འོ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ནི་སླར་ཡང་མཇལ་བ་དེ་དགའ་བོ་ཞེ་དྲག་བྱུང་སོང་། ད་བདུན་ཕྲག་གཅིག་གི་རྗེས་ལ་ཨ་ནི་ཁྱེད་རྣམ་པ་མཉམ་དུ་ཨ་ནི་འདུག་བྱས་ནས་མཇལ་གྱི་ཡོད། ཨ་ནི་ཁ་སང་སྔོན་ལ་ངེད་ཀྱིས་ཞུ་བ་ནང་བཞིན་རེད་ར། ད་ང་བྲེལ་བ་ཡོད་ཆགས་སོང་ལབ། དེ་ནི་རྒྱུ་མཚན་དེ་ད་ཁྱེད་རྣམ་པ་ཁ་སང་ངེད་ཀྱི་ཨ་ཅག་གི་རྟེན་འབྲེལ་བརྙན་ཐུང་འདི་ཨ་ནི་མང་པོ་ཅིག་གིས་གཟིགས་གནང་ཤག་ར། ད་འོ་འདི་རེད་ལབ་ནས་ཞུ་ཡིན་པ། རྒྱུ་མཚན་འདི་ད་བྲེལ་བ་ག་ཅིག་ནས་ཆགས་དགོས་མེད། ད་ཆང་ས་ལབ་དུས་རང་བཞིན་གྱི་ལས་ཀ་མང་པོ་ཡོད་པ་ར། འོ་དེ་འདྲ་ཞིག་རེད། ད་ཨ་ནི་ད་ད་རིང་བརྙན་ཐུང་འདི་ལ་ད་ག་རེ་ཆགས་འདུག་ཞུས་ན་ད་ར། ད་ད་ལྟ་ངེད་ཀྱི་ཨིན་ཊྲོ་འདི་ད་ཆུ་ཚོད་6་པ་ལ་བཟོས་སྐོར་ད་ཡ། ཏིས་ཕྱི་པོ་ཆགས་ག་ལབ་ན་ད་རིང་ཉི་མ་ཉིན་གང་ཡ་མ་ཅ་ལག་ཅ་མེད་ད་དེ་གས་ལ་འགོར་སོང་བ། ང་དང་ཨ་ཁུ་འདུག་བྱས་ནི་ད་ང་དང་ཨ་ཁུ་ང་གཉིས་ཨ་ནི་ད་ག་ལབ་རེད། ད་ལོ་གཉིས་རིང་ད་ཀོ་བིད་ཀྱི་རྐྱེན་དང་དེ་གས་ཀྱི་ནི་མཆོད་མཇལ་དང་དེ་གས་ལ་འགྲོ་ཡ་བྱུང་ཡོད་མ་ར། འོ་འདི་སོང་དུས་ད་ཨ་ནི་ད་ད་ལྟ་ང་ཚོ་དབྱར་ཁ་སྟོང་པ་འགྲོ་ཡིན་དུས་ཨ་ནི་ང་དང་ཨ་ཁུ་ང་གཉིས་འདུག་བྱས་ནི་ད་རྡ་རམ་ས་ལ་ལ་མཆོད་མཇལ་ཅིག་འགྲོ་ཡ་ཡིན། འོ་འདུག་སེ་རེད། ཨ་ནི་རྡ་རམ་ས་ལ་གཅིག་པུ་མ་ཡིན་པ་ད་དེ་ནི་མ་བྱས་ནི་ཨ་ནི་ས་ཆ་མང་པོ་ཅིག་ལ་འགྲོ་ཡ་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལོ་ཐུགས་ལྷོད་ལྷོད་བྱས་ནི་ད་བརྙན་ཐུང་རེ་མེད་རེ་མེད་སླེབས་ཀྱི་རེད་ལབ་ནས་ཞུ་ཡ་ཡིན། ང་དང་ཨ་ཁུ་མཉམ་དུ་ཡ། ཨ་ནི་ཚང་མ་ལོ་ཨ་ནི་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་ད་རིང་ཞོགས་ཀས་ནས་བྱས་ནི་ཅ་ལག་བཅམ་བསྡད་ཡོད། ད་དེ་གས་ཨ་ནི་བརྙན་ཐུང་ཏིས་ཏིས་ལྟ་ཡོད་ར། འོ་འདི་ངས་དེ་གས་མ་བྱས་ནི་ཚང་མ་བསྡུ་རུབ་བྱས་ནས་ནི་ལྟ་གི་ཡིན། ཨ་ནི་ད་ད་ལྟ་དེ་ནང་ལོགས་ལ་ཨ་ཁུ་འཕྲིན་བཅོལ་བཏང་བསྡད་འདུག་ད་ཡོ། ཨ་ནི་མ་འགྲོ་གོང་ལ་ཡོ་ཨ་ཅེ་མགོ་སྣུམ་བྱུག་གོ་ལ་སླེབས་པས། མགོ་སྣུམ་བྱུག་སླེབས་པས། མགོ་སྣུམ་བྱུག་གོ་ལ་ག་ལ་ད་བས་ན་སྐྲ་ཟིང་མ་རེད་ལ། ད་ཤོ་སྣུམ་བྱུག་ཤོ། མགོ་སྣུམ་བྱུག་གོ་ལ་ཕྱི་ལོ་ཡ་ཕྱི་ལོ་བྱུག་ལ་སྐྲ། ཡ་ཡ་ད་ད་ལྟ་ད་ངས་ཏིས་སྟོན་གོ་ར། ཁྱེད་ཚོ་ལ་ཨ་ཁུ་འཕྲིན་བཅོལ་བཏང་སྟེ། མ་འགྲོ་ལ་ཡོད་ས། ཇེག་སན། སྤུ་གུ་མ་འགྲོ་ལ་ཡོད། མ་འགྲོ་ལ་ཡོད་པས། ཁ་ལ་ཡག་པོ་སྟོན་གི་རེད་ལོ། དེ་ཨེ་སི་ཡོད་རེད། ཨེ་སི་གང་ཡོད་ད། ཁྱེད་རང་གཉིས་ཁྱེད་རང་གསུམ་ལ་ཁྱེད་རང་བཞི་ལ་ལོ། ཨེ་སི་ཨེ་སི་ཨེ་སི་ནང་ལ་བསྡད་འོང་ལོ། སྤོ་བོ་སླེབས། སྤོ་བོ་མགྱོགས་པོ་སླེབས་ལོ། བསྡད་ལོ། སྤོ་བོ་རྡ་རམ་ས་ལ་ཕྱིན། ཨེ་ནས་རྔན་པ་ཁྱེར། རྔན་པ་ག་རེ་ཁྱེར་འོང་ཨ། ཐང་ག་བ་ལས་གོ་བས། ཨོ་ཤི་ཤི། ཨོ། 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 ད་དེ་ད་དེ་ཞེས་པ་དབུ་ཐག་ཚོ་འགྲིག་སོང་ཅེས་ད་དེ་འགྲིག་སོང་ད། ཡར་ལངས་ལབ་ཡོད་ས། ཡར་ལངས་ལབ་འོར་ད་དེ་འཁྱག་རེད་ལབ་འོར། མ་རེད། ཨོ་ད་དེ་ངེད་ཀྱི་པེ་ཀིང་དེ་འདུག་ཕྱིན་ཚར་བ་རེད། ད་འགྲོ་ར་ཨ་འོ་ཁ་འདོན་བྱེད་དོ། ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་གཏོར་མ་དཀར་གསུམ་སྔགས་སུ་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ་མ་ཧཱུྃ། ན་མོ་སརྦ་ཏ་ཐཱ་ག་ཏ་བ་ལོ་ཏ་སམྦ་ར་སམྦ་ར། ན་མོ་སརྦ་ཏ་ཐཱ་ག་ཏ་བ་ལོ་ཏ་སམྦ་ར་སམྦ་ར། ན་མོ་སརྦ་ཏ་ཐཱ་ག་ཏ་བ་ལོ་ཏ་སམྦ་ར་སམྦ་ར་ཡ་ཧཱུྃ། དེ་ཨ་ཁུ་འཕྲིན་བཅོལ་བྱེད་དུ་ད་དེ་ཤུ་པ་ར་ངེད་ཀྱི་མགོ་ལ་མགྱོགས་པོ་མགྱོགས་པོ་སྣུམ་གཅིག་བྱུག་ར། ནམ་གྱི་ཡ་མི་རྒྱག་པ་འདུག་ཟེར། ཡ་ཨ་འདྲ་པོ། ད་དེ་ང་ཚོ་བས་སླེབས་རུ་འདུག་ཡ་ཨ་འདྲ། ཨོ་ཡ། ཨ་འདུག་གོ་མགྱོགས་པོ། ད་འགྲོ་ཡ་ང་ཚོ་བས་སླེབས་འགྲོ་ཡོད་ལ། ད་བས་སེ་ལ་གུ་སླེབས་དོ། དེ་ནས་ང་ཚོ་རེ་ཆུ་ཚོད་ཆགས་ལམ་ཁ་འགྲོ་རེད། རའོ། ད་ཐོན་འགྲོ་བ་བས་སེ་ལ་གུ་སླེབས་ཡོད་ལ། བས། འོ་དེ་ནས། སེ་འབྲས་ཚོ་འབྱོར་ཡོད་སོང་། ཨ་ཁུ་རྒྱབ་ལ་ཁྱེར་འཇུ་ལ་འདུག་གོ། ནང་ལོགས་འདུག་ནི་འདུག་ག་ཇེག་སན་འགྲོ། ཨོ་ད་སྒོ་མ་ཐོན་གོང་ལ་དེ་མཆོད་ཁང་ནས་མཆོད་མཇལ་ཅིག་ཞུས། བྱིན་རླབས་ཅིག་ཞུས། དེ་གར་ས་ལྷ་འཛག་ངས་སྨན་ཚ། སྨན་ཟ་བ་རེད། ཨོ་ད་ང་ཡང་མཆོད་མཇལ་ཅིག་ཞུ་མ་རེད། ད་ག་དུས་ཡིན་ནའི་ཕར་ཚུར་ནང་ནས་ཕྱི་ལོགས་ཨ་ནི་ཕྱི་ལོགས་འགྲོ་དུས་ཙམ་པ་ལ་མཆོད་མཇལ་ཞུས་དང་ཨ་ནི་བྱིན་རླབས་ཞུས་དེ་དཔེ་གལ་ཆེན་པོ་རེད། ད་སེ། ང་ཇེག་སན། ཇེག་སན། ཇེག་ཨ་ཇེག་སན། ཇེག་གི་ཇེག་ཨ་གོ་པ་ལེ་ཇོ་གོ་ལོ། བཱའི་བཱའི། ཨོ་ད་ལྟ་ང་ཚོ་ད་བཱས་སི་ཊེ་ཤན་ལ་སླེབས་སོང་། ཡིན་བཱས་ད་ལྟ་མི་འདུག་བདག་པོའི་བུ་བུ་ཐམས་ཅད་དུ་སྲོག་དང་རིན་ཆེན་སྲོག་དང་སྲོག་མེ་དང་ཆུ་དང་རླུང་གི་སྲོག་བར་ཆད་མ་ལུས་བཟློག་ཏུ་གསོལ། སངས་རྒྱས་སོ། ཨོ་ད་དེ་ནང་ནས་སྣུམ་དྲ་བ་དེ་དང་ཨ་ལུ་ཁྱེར་ར། ད་ཁ་ལག་ཟ་ས་ཅིག་ལ་ཀ་སི་ཏ་བོ་འདིར་ཁ་ལག་ཟ་དེ། ཨོ་ད་བཱས་དེ་བི་གི་ད། ཨོ་ད་ང་དང་ཨོ་ང་གཉིས་ཁ་ལག་ཚང་མ་ཟ་ཟ་ཡིན། ཁ་ལག་ཡོད་ཞིམ་པོ་བྱུང་སོང་། ད་ང་ད་སྤོན་ཊ་ཐོན་ནས་ཆུ་ཚོད་3་མ་ཞིག་འགྲོ་གི་མ་རེད། ད་ར་ང་ད་ཡེ་ཤེས་བཱས་ནང་ཁོག་པ་གང་ས་ཡ་བཀྱག་འདི་ར་ཨ་མ་གཅིག་ཞེ་མེད་ལང་འགྲོ་ལང་འགྲོ་བྱེད་དུས་རྒྱུན་ཡིན་ན་འདི་ཅི་བྱེད་མི་ད། ད་རིང་འདི་ལ་ད་ཡ་གུ་ལ་ནིམ་བུ་གཅིག་ཐབས་ཤེས་བྱེད་ད་ལེན་པ། ནིམ་བུ་ཏག་ཏག་རག་སོང་། ཨ་ནི་ད་ནིམ་བུ་གཅིག་ཟ། སུས། ནིམ་བུ་གཅིག་ཟ་ཡིན་པ། ཨ་ནི་ཁམས་སངས་ངེས་ཅིག་རེད་ལ་སྟ་འོང་བྱེད་ད་ནིམ་བུ་གཅིག་ཟ། ཨ་ནི་གཅིག་ལ་སིར་དེ་གང་ཞེ་དྲག་བདེ་བོ་མེད་རྒྱུ་འགྲོ་རེད་ཤག་ཨ་ཡོ་ཤིས་ད་ཆུ་ཚོད་3་འདུག་གོ་ཡུལ་མྱངས་ས་ད་ད་འདོད་ཆུ་ཚོད་ཨ་ཚོ་འགྲོ་ལ། ཡ་ཡ་ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ངས་སྟོན་གྱི་སྟོན་གྱི་བྱེད་དགོས། ད་ང་ཚོ་གངས་ར་ལ་སོང་། ད་ང་ཚོ་དྷ་རམ་ས་ལ་བདེ་བོ་ཞིག་འབྱོར་སོང་། ཟུར་ལ་འཇུ་འཇུ་ཤོག་ཨེ་ཡོ་ཡ། ཨ་ན། ཨ་ནི་ཐ་མ་དང་པོ་ཡིན། ཨ་ན།